ས་ལ་འཁྱིལ་བའི་ལྷ་ཡི་མཆོད་ཡོན། ཡར་འབྲོག་གཡུ་མཚོ། དེ་རིང་བདག་ཅག་སྤྱི་སྤྱོད་རླངས་འཁོར་ལས་གནོད་སྦྱིན་གངས་བཟང་བརྒྱུད་ནས་ཕྱིར་ལྷ་སར་ལོག། ལམ་ཁར་ལོ་རྒྱུས་མང་བོར་འཁོད་པའི་སྣང་དཀར་རྩེ་ཞེས་པ་དེ་བརྒྱུད་དགོས་པས། བདག་གིས་སྣང་དཀར་རྩེ་ཞེས་པ་གང་འདྲ་ཞིག་ཡིན་ནམ་སྙམ་ནས། མིག་ཕྱི་རོལ་ལ་ཅེར་ནས་ཅི་ཞིག་མཐོང་བར་བལྟས་མོད། དམིགས་བསལ་གང་ཡང་མཐོང་མ་བྱུང་། མིག་ལམ་དུ་མངོན་པ་ནི་བདག་གིས་བྱིས་པའི་དུས་ནས་ཐོས་མྱོང་བའི་བོད་ཀྱི་མཚོ་ཆེན་ཡར་འབྲོག་གཡུ་མཚོ་རེད། བོད་ཀྱི་མཚོ་རེ་རེའི་ཆོས་ལུགས་དང་འབྲེལ་བའི་ལོ་རྒྱུས་ཤིག་ཡོད་ལ། དེ་ལྟ་བུའི་ལོ་རྒྱུས་ཡོད་པས་ད་གཟོད་མཚོ་མོ་འདི་དག་ལ་སྲུང་སྐྱོབ་བྱ་ཐུབ་པ་རེད། མཚོ་འདིར་ཡང་དེ་ལྟ་བུའི་ངག་རྒྱུན་ཞིག་ཡོད་པར་མ་ཟད། འདི་ནི་སློབ་དཔོན་པདྨས་བོད་ཀྱི་མཚོ་བཞི་ལ་ཕྱག་རྗེས་བཞག་པའི་གྲས་ཤིག་སྟེ། འདིའི་ཕྱག་རྗེས་ནི་ཤར་ངོས་སུ་ཡོད་ཅེས་བཤད་མོད། གང་འདྲ་ཞིག་ཡིན་མིན་ལྟ་བུའི་གོ་སྐབས་མ་བྱུང་བས་ཕངས་སེམས་ཤིན་ཏུ་ཆེ། དེ་ནི་འཛིན་མའི་ལྟོ་བར་གཡུ་འབྲུག་སྔོན་མོ་འཁྱིལ་ནས་ཉལ་བ་ཇི་བཞིན་དྭངས་ཤིང་གསལ་ལ་སྔོ་ཐིང་ངེར་འཁྱིལ། གནོད་སྦྱིན་གངས་བཟང་ནས་མར་ཡོང་ན་མཚོ་འདི་ས་དམའ་ས་ཞིག་ན་ཡོད་ཀྱང་། ཀམ་པ་ལ་ནས་མར་བབས་ནས་ཕྱིར་བལྟས་ན། རིའི་རྩེ་མོ་ནམ་མཁའི་དབྱིངས་སུ་ཟུག་ཅིང་། རི་བོའི་ངོས་ཀྱི་ཀྱག་ཀྱོག་ལམ་བུ་ནི་ནང་ཁྲོལ་རྒྱུ་མ་ཕྱག་སྐོར་དང་འདྲ་ཞིང་། མཐོང་བ་ཙམ་གྱིས་འཇིགས་སྣང་སྐྱེས་པ་དང་། གཞན་གྱིས་དྲན་སྐུལ་བྱས་པའི་མོད་ཐོས་པ་ཙམ་གྱིས་དངངས་འཚབ་ལངས་ཀྱིན་ཡོད་མོད། གནོད་སྦྱིན་གངས་བཟང་ནས་བབས་ཏེ་དེའི་རྩེ་མོར་འབྱོར་དུས། རང་ཉིད་རྒྱ་མཚོའི་ངོས་ལས་མཐོ་ཚད་སྤྱི་ཁྲི་5700་ལྷག་ཙམ་ལ་ཡོད་པ་སུ་ཞིག་གི་ཡིད་ལ་འཆར་རམ། ཡར་འབྲོག་གཡུ་མཚོ་དཀྱུས་རིང་ནར་མོའི་དབྱིབས་སུ་གྲུབ་ཅིང་། བྱང་ངོས་མཁའ་རྒྱ་ཆུང་ལ། ལྷོ་ངོས་ཆུ་ཞེང་ཆེ་བ། མཚོ་མོའི་འཁོར་རྒྱ་ནི་ལེ་དབར་1000་ལ་ཉེ་ཞིང་། གཏིང་ཟབ་ཤོས་ལ་སྨི་59་ཡོད་ཅེས་གྲགས་ལ། མཚོ་དཀྱིལ་དུ་གླིང་ཕྲན་ཆེ་ཆུང་21་ཡོད་ཅིང་། གླིང་ཕྲན་གསུམ་གྱི་སྟེང་དགོན་པ་བཏབ་ཡོད་ལ། གླིང་ཕྲན་གཉིས་སུ་དུད་ཚང་10་རེ་ཡོད་དེ། དེ་ལས་གཞན་པ་དག་བྱ་ཡི་གླིང་ཕྲན་ཡིན། གླིང་ཕྲན་དེ་དག་ཏུ་ཤུག་པ་དང་ཤིང་རིགས་འཛོམས་ཤིང་རང་བྱུང་གི་ཕ་བོང་མཚར་བོ་མང་སྐད། དེ་དག་ཆེ་ཤོས་ལ་རྒྱ་ཁྱོན་སྤྱི་ལེ་གྲུ་བཞི་མ་8་ལྷག་ཙམ་དང་། ཆུང་ཤོས་ལའང་རྒྱ་ཁྱོན་སྤྱི་ཁྲི་གྲུ་བཞི་མ་1000་ལྷག་ཙམ་ཡོད། གླིང་ཕྲན་དེ་རྣམས་རྩྭ་ཆུ་ཤིན་ཏུ་འཛོམས་པས། མཚོ་མོའི་ཉེ་འདབས་འབྲོག་སྡེ་ཚོའི་དབྱར་དུས་ཕྱུགས་ཟོག་རྣམས་ཀོ་གྲུར་བརྟེན་ནས་གླིང་ཕྲན་གྱི་རྩྭ་ཁར་གཏོང་བ་དང་། དགུན་དུས་མཚོ་ངོས་དར་ཁ་འགྲིག་རྗེས་གཞི་ནས་ཚུར་དེད་ཡོང་གི་ཡོད། འདི་ནི་ཆེས་དམིགས་བསལ་གྱི་ཕྱུགས་འཚོ་སྟངས་ཤིག་སྟེ། ཕྱུགས་ཟོག་རྣམས་དེར་བསྐྱལ་ན་རྫི་བོ་ཡང་མི་དགོས་པ་སོགས་དམིགས་བསལ་གྱི་འཚོ་སྟངས་ཤིག་རེད། ད་ལྟ་བྲིས་པའི་རྒྱ་ཡིག་གི་དཔེ་ཆར། མཚོ་ནང་དུ་སྲོག་ཆགས་ཆུང་རིགས་མང་པོ་ཡོད་པས། ཉ་ལས་ཐོན་སྐྱེད་ཀྱི་རྟེན་གཞི་གཙོ་གྲས་ཤིག་ཡིན་ཞིང་། འབྲེལ་ཡོད་ཚན་པས་ཚོད་དཔག་བྱས་པར་གཞིགས་ན། མཚོ་འདིའི་ནང་ཉ་རིགས་རྒྱ་མ་དུང་ཕྱུར་4་ནས་6་ཡོད་ཚོད་ལ་བོད་ཀྱི་ཉ་མཛོད་དུ་གྲགས། ད་ལྟ་བྲིས་པའི་རྩོམ་ཡིག་དག་ཏུ། མཚོ་འདིའི་ཉ་ནི་སྐྱི་པགས་སྲབ་ལ་ཤ་ཤེད་ཆེ་ཞིང་། བྲོ་བ་ལྷག་པར་ཆེ་བས། ལོ་ལྟར་དཔྱིད་དབྱར་སྟོན་གསུམ་དུ། ཁྲོམ་རར་མཁོ་འདོན་བྱེད་པའི་བཟའ་བཅའ་ལེགས་གྲས་སུ་བྱེད་སྐད། སྐད་ཆ་འདི་ཐོས་རྗེས། ཁྱོད་ཀྱིས་ཡར་འབྲོག་གཡུ་མཚོའི་ཉ་མོ་རྣམས་ལ་ཡང་འཇིགས་སྣང་ག་འདྲ་ཞིག་འབྱུང་བཞིན་པ་གསལ་བོར་ཤེས་ངེས། སྔོན་ཆད་བོད་ན་ཉ་ཤ་ཟ་མཁན་དེ་འདྲ་མེད་ལ། ཡོད་པའི་ས་ཁུལ་དུའང་། ཉ་ཕྲུ་གུ་སྦྲུམ་པ་དང་། ཕྲུ་གུ་སྐྱོང་བའི་དུས་སུ་རླུང་རྒྱ་བསྡམས་པས་ཉ་རིགས་རྩ་མེད་དུ་འགྲོ་བའི་ཉེན་ཁ་མེད་ཅིང་། ལྷག་པར་བླ་མཚོ་ལ་སོགས་མཚོ་ཁྱད་པར་ཅན་དུ་ཉ་འཛིན་མཁན་ཞིག་གཏན་ནས་མེད། ད་ལྟ་ཡར་འབྲོག་གཡུ་མཚོའི་ཉ་ཤ་ཞིམ་ཞེས་རྒྱ་ཡིག་གི་དཔེ་ཆ་མང་པོ་ཞིག་ཏུ་བྲིས་འདུག། ད་ལྟ་དེ་ལྟ་བུའི་བྱེད་ཐབས་མེད་པས་ནམ་ཞིག་བཅུད་རྩ་མེད་དུ་སོང་ནས་སྣོད་ཀྱང་འཇིག་ངེས་ལ། སྣོད་འཇིག་ན་བཅུད་ཀྱང་འཇིག་པར་ངེས། གཞན་ཡང་མཚོ་ཐོག་ཏུ་བྱ་ངུར་བ་དང་ཆུ་སྐྱུར་སོགས་བྱ་རིགས་ཀྱང་མང་པོ་གནས་ཡོད། མཚོའི་མཐའ་འཁོར་དུ་རྩྭ་ཆུ་འཛོམས་པའི་རྩྭ་ཐང་མུའུ་བྱེ་བ་1་ཙམ་ཡོད་པས། བོད་ཀྱི་འབྲོག་ཐང་ཆེ་གྲས་ཤིག་ཡིན། རི་མོར་བྲིས་པ་ལྟ་བུའི་མཚོ་མོ་འདིའི་བདེ་སྡུག་ག་འདྲ་ཡིན་པ་ངས་ཚོད་དཔག་བྱེད་མ་ཐུབ། དེ་ལྟ་བུའི་མཚོ་མོ་དེའི་ཆགས་ཚུལ་ནི། སྔོན་མཁའ་འགྲོ་མ་ཡེ་ཤེས་མཚོ་རྒྱལ་སྒྲུབ་པ་ལ་བཞུགས་སྐབས། བོན་པོའི་གསེར་བཙོ་མ་ཤོ་གང་འཕངས་པ་མཚོར་བསྒྱུར་བ་ཡིན་པར་གྲགས་པ་དང་། ཚན་རིག་གིས་མོ་བཏབ་ནས་ཤེས་པ་ལྟར་ན། བོད་ལྗོངས་ས་མཐོའི་ཕྱི་སྣོད་ཀྱི་འཇིག་རྟེན་ཆགས་དུས་ནས་རིམ་བཞིན་གོང་བྱུང་དུ་གྱུར། མཚོ་འདི་དང་ཐོག་ཡར་ཀླུང་གཙང་བོ་དང་འབྲེལ་བ་ཡོད་མོད། མི་ལོ་ས་ཡ་1་གི་སྔོན་དུ་རི་ཉིལ་ནས་ལུང་གཞུང་འགགས་སྟབས་ད་ལྟའི་མཚོ་འདི་གྲུབ། མཚོ་དེ་ནི་གངས་ལྗོངས་ཀྱི་མཛེས་རྒྱན་དུ་གྱུར་པའི་མཚོ་ཆེན་མ་ཕམ་གཡུ་མཚོ་དང་། གནམ་མཚོ་ཕྱུག་མོ་སོགས་དང་འདྲ་བར། ཕྱི་ནང་ཀུན་གྱིས་རྩ་ཆེན་དུ་འཛིན་ཞིང་། ཡུལ་གྲུ་ཀུན་ཏུ་སྙན་གྲགས་ཆེ་བ་ཞིག་ཡིན། མཚོ་མགོ་གཏེར་ལུང་གངས་ཆེན་དང་། མཚོ་གཞུག་སེ་མ་དགུ་རིན་ནས་ཉིན་ལམ་མང་བོའི་བར་དུ་ཡོད་པ་ཡིན་ནོ་ཞེས་བརྗོད། དེ་རྒྱུད་ཀྱི་ས་ནི་དུས་རབས་13་པར་ས་སྐྱ་འགྲོ་མགོན་འཕགས་པའི་དུས་སུ་བཙུགས་པའི་བོད་ཁྲི་སྐོར་13་གྱི་ཡ་གྱལ་ཡར་འབྲོག་སྟག་ལུང་ཁྲི་དཔོན་གྱི་མངའ་ཁོངས་སུ་གཏོགས་ལ། མཚོ་ཆེན་འདིའི་མིང་ལའང་ཡར་འབྲོག་ས་ཁོངས་སུ་ཆགས་པ་དང་། ཁ་དོག་རིན་ཆེན་གཡུ་ལྟར་སྔོ་བའི་མཚོ་མོ་ཡིན་པའི་ཆ་ནས་མིང་དུ་ཡར་འབྲོག་གཡུ་མཚོར་གྲགས། ཀམ་པ་ལ་མོ་ནི་ཧི་མ་ལ་ཡའི་རི་རྒྱུད་དང་། གངས་ཏི་སེའི་རི་རྒྱུད་འབྲེལ་མཚམས་དང་སྔར་དབུས་གཙང་གི་དབྱེ་མཚམས་སུ་གྲགས། འདི་ནི་བོད་དུ་གྲགས་པ་འབར་བའི་ལ་ཞིག་ཡིན་ལ། ད་ལྟ་རླངས་འཁོར་ནས་སོང་ན་དེ་འདྲ་སྐྲག་དགོས་པ་ཞིག་གཏན་ནས་མིན། བདག་ཅག་མར་ཡོང་སྐབས་ལྕགས་རྟ་ཞོན་པའི་གནས་སྐོར་བ་འགའ་རེས་ལྕགས་རྟ་ཞོན་ནས་དལ་གྱིས་ཀམ་པ་ལ་མོར་འགོ་བ་མཐོང་། དེ་དག་གིས་ཆེད་དུ་ཀམ་པ་ལ་མོའི་མཐོ་ཚད་གོམ་པས་འཇལ་བ་དང་མཚུངས། ད་ལྟ་ཡར་འབྲོག་གཡུ་མཚོའི་མཐའི་རི་ཕུག་སྟེ། མཚོ་ལས་ཆུ་དྲངས་ནས་གློག་འདོན་ས་ཚིགས་ཆེན་པོ་ཞིག་བསྐྲུན་ཡོད་ཅིང་། དེས་བོད་ཀྱི་ས་ཆར་གློག་ཤུགས་ཆེན་པོ་ཞིག་བཏོན་ཡོད་མོད། བལྟས་ཚོད་ལ། ཡར་འབྲོག་གཡུ་མཚོ་ཇེ་ཆུང་ལ་འགྲོ་བཞིན་པ་ཆེས་མངོན་པར་གསལ། ངོ་མ། མཚོ་མོ་ཇེ་ཆུང་དུ་སོང་བ་དང་བསྟུན་ནས། སྔོན་གྱི་གཏམ་རྒྱུད་ཀྱང་ཇེ་ཆུང་ལ་འགྲོ་བཞིན་འདུག། བདག་སྡོད་པའི་རླངས་འཁོར་ཀམ་པ་ལ་ནས་མར་འགྲོ་བཞིན་ཡོད་ཅིང་། ལྷིང་འཇགས་ཀྱི་རླངས་འཁོར་འདིའི་ནང་གི་ངའི་སེམས་པ་ལྷིང་འཇགས་ཀྱི་མཚོ་མོའི་ངོས་ནས་ལུས་འདུག།